སྤྱིར་བཏང་ནང་མི་གཅིག་ཡིན་ན་ཡང་ནང་ཁུལ་ལ་རྙོག་དྲ་ཡོད་རེད། ཕྱི་རྒྱལ་ཁག་ལ་བོད་རིགས་ཚུད་པ་མང་པོ་ལ་ཡང་རྙོག་དྲ་ཡོད་ཡོད་པ་རེད། ས་གནས་ཁག་ལ་ཡོད་རེད། ཡིན་ན་ཡང་རྙོག་དྲ་དེ་ཆེ་རུ་བཟོ་མཁན་དེ་དོན་གཅོད་ཁག་ཆགས་ཡོང་གི་འདུག་བ། དུས་གྲོས་ཚོགས་ཀྱི་ར་བ་རེད། སྤྱི་པའི་གི་འགན་འཁྱེར་ནས་བཀའ་མོལ་གསུང་དགོས་ཀྱི་ཡོད་རེད། ཨ་ནི་སྤྱི་པའི་གི་འགན་འཁྱེར་མཁན་གཞན་པ་ཚོ་ལ་ཡ་ཨ་ནི་གང་བྱུང་མ་བྱུང་འདུག་སེ་གསུངས་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། དེ་བཀའ་ཤག་ངོས་ནས་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཡ་མེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་ཡ་གི་འདོད་པ་བྱུང་སོང་། ངས་དོན་གཅོད་རྙོག་དྲ་བཟོ་མཁན་རེད་ཟེར་ངས་བཤད་ཕོད་ཀྱི་མེད། དེ་ནི་ང་སྤོབས་པའང་མེད། རེད་དེ་དོན་གཅོད་དེ་ཟེར་གྱི་དེ་སྤྱི་པའི་མི་རེད། སྤྱི་པའི་མི་ཡིན་ས་རེད། ཕྱོགས་གཉིས་སུ་ལྷུང་ཡོང་དུས་ཕྱོགས་གཉིས་ཀྱི་དཀྱིལ་མ་དེ་བསྡད་ནས་ཕྱོགས་གཉིས་ཆ་གི་བཀའ་མོལ་གསན། ག་འདི་བདེན་པ་འདུག་ག་འདི་བདེན་པ་ཁོ་རང་གི་དེ་ལ་དེ་ནི་གཞི་ནས་རྒྱ་མ་བཅག་ནས་ཐག་བཅད་ཡ་རེད་མ་གཏོགས་ཕྱོགས་གཅིག་གི་བཀའ་མོལ་རྐྱང་རྐྱང་གསན་ཕྱོགས་གཅིག་དེ་གསན་རོགས་མ་ཟེར་ཡ་ནང་གི་གནད་དོན་བྱུང་ཤག་ད་ལྟ་བོད་རིགས་ཚོགས་པ་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་ཞིག་གསུང་གི་འདུག་ད་དེ་ངས་ག་རེ་འདྲ་བོ་ཆགས་ཀྱི་འདུག་ཟེར་བ་ན་མི་དཀར་པོ་ལས་ཞྭ་མོ་ནག་པོ་གཡོག་མཁན་བཟོ་འདྲ་བོ་བྱས། རྙོག་དྲ་བསླང་མཁན་དེ་སྐུ་ངོ་དོན་གཅོད་ཡོད་རེད་ཟེར། སྐུ་ངོ་དོན་གཅོད་ངས་ནི་གང་འབྲེལ་བ་མི་འདུག་ད། དཔལ་ལྡན་སྲིད་སྐྱོང་གི་དུས་དང་རྣམ་པ་ཀུན་ཏུ་དམངས་གཙོ་ཀ་བ་གསུམ་གྱི་ལྗིད་མཉམ་སྟངས་འཛིན་ཟེར་ཡ་དེ་ལ་ཞེ་པོ་ཅིག་ཐུགས་ཁུར་གནང་གི་ཡོད་ཟེར་ཡོང་དུས། ཁོང་རང་རྣམ་པ་ཚོ་གི་སྒྲིག་གཞི་དགོངས་དོན་ལྟར་དུ་ཁྲིམས་ཞིབ་ཁང་ལ་ཞུ་ཡ་གི་ལམ་ཁ་དང་སྤྱི་མོས་ཀྱི་ཐག་གཅོད་ཅིག་བྱེད་འོང་དུས་དེའི་སྒང་ལ་བཞག་བཞག་ནས་མ་གཏོགས་ཁྲིམས་ཞིབ་ཁང་ལ་ཞུ་ཡ་གི་ལམ་ཁ་དེའི་སྒང་ལ་བཀའ་ཤག་གིས་དེ་འགྲིག་གི་མ་རེད་ཟེར་ནས་ཐག་གཅོད་བྱེད་ཡ་དེ་ངས་དམངས་གཙོ་ཀ་བ་གསུམ་གྱི་ཨ་ནི་ལྗིད་མཉམ་སྟངས་འཛིན་ལ་དོ་ཕོག་འགྲོ་གི་འདུག་བསམ་བསམ། དཔང་རྟགས་ཡོད་པ་ཡིན་ན་གནང་རོགས་གནང་། ཆ་ཚང་བ་ཅིག་གནང་རོགས་གནང་། འཛིན་སྐྱོང་བཀའ་ཤག་ལ། འཛིན་སྐྱོང་གིས་བསྐོས་བཞག་པའི་ལས་བྱེད་ཚོས་ཀྱིས་ཨ་ནི་སྤྱི་ཚོགས་ནང་ལོགས་དཀྲུག་ཤིང་ག་རེ་བརྒྱབ་སོང་དེ་གའི་ཚང་མ་ལོ་དཔང་རྟགས་ཡོད་པའི་ཐོག་ནས་གསུང་ཡ་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱག་དགོས་བྱེད་ཀྱི་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན། དེ་རིང་2025ཟླ་བ་3པའི་ཚེས་24རེས་གཟའ་ཟླ་བའི་གི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་ལྔ་པའི་སྟེང་བཀུར་འོས་སྤྱི་འཐུས་ཁག་ཅིག་ནས་སྦེལ་ཇམ་བོད་རིགས་ཚོགས་པའི་དཀའ་ངལ་ཐོག་དོགས་འདྲི་ཕེབས་པ་རྣམས་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་དུམ་བུ་ཁག་ཅིག་གཤམ་ལ་གཟིགས་གཟིགས་ཡོང་བ་ཞུ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱུན་འབྲེལ་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཤིག་ཞུ་ཡ་ཡོད། གནས་སྟངས་དང་པོ་དེ་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁང་གི་ཁྱབ་ཁོངས་པེ་རེ་སི་དེ་གི་དང་འབྲེལ་ནས་ཁག་ཅིག་ཞུ་ཡ་ཡོད། ད་ལྟ་སྦེལ་ཇམ་དོན་གཅོད་དང་འབྲེལ་བའི་ཐོག་ནས་གནས་སྟངས་ཅིག་ཡིན། ཁ་སང་སྲིད་སྐྱོང་མཆོག་གིས་གསུངས་སོང་། ཕྱི་དྲིལ་བཀའ་བློན་གྱིས་གསུངས་སོང་། ཕ་གིའི་ཁོ་ཚོའི་བོད་རིགས་ཚོགས་པ་ནང་ཁུལ་ལ་ཡང་རྙོག་དྲ་ཅིག་འགྲོ་བསྡད་ཡོད་རེད། རྙོག་དྲ་དེ་གི་སྐོར་ལ་ཡང་ཞིབ་འཇུག་ལེགས་པར་བྱས་པ་ཡིན་ན་རྙོག་དྲ་དེ་གི་ཆེ་རུ་བཟོ་མཁན་གྱི་གཞི་མ་དེ་དོན་གཅོད་ཁོ་རང་ཆགས་འདུག་འདུག་ད་ང་རང་ཚོ་གི་སྤྱིར་བཏང་ནང་མི་གཅིག་ཡིན་ན་ཡང་ནང་ཁུལ་ལ་རྙོག་དྲ་ཡོད་རེད། ཕྱི་རྒྱལ་ཁག་ལ་བོད་རིགས་ཚོགས་པ་མང་པོ་ལ་ཡང་རྙོག་དྲ་ཡོད་ཡོད་པ་རེད། ས་གནས་ཁག་ལ་ཡོད་རེད། ཡིན་ན་ཡང་རྙོག་དྲ་དེ་ཆེ་རུ་བཟོ་མཁན་དེ་དོན་གཅོད་ཁག་ཆགས་ཡོང་གི་འདུག་བ། ཨ་རི་ཡིན་པས་ན་ཨ་རིའི་ཁེ་ན་ཌ་ཁ་ལ་ཡང་བོད་རིགས་ཚོགས་པ་གི་རྙོག་དྲ་རེད། དེ་ལ་དོན་གཅོད་ཚུད་དེ་ཡོད་རེད། དེ་ཆགས་ཡོང་གི། ད་ཁ་སང་ཨ་རིའི་ནིའུ་ཡོག་ལ་ཡ་བོད་རིགས་ཚོགས་པའི་ནང་ཁུལ་ལ་རྙོག་དྲ་དེ་དང་འབྲེལ་ཡོང་དུས་སྒང་ལ་ཡ། ད་ཡང་རྩིས་སྤྲོད་བྱེད་པའི་སྐབས་ལ་གཟུ་དཔང་སྒྲུབ་པའི་སྐབས་ལ་ནི་ང་རང་ཚོ་གི་བོད་རིགས་འབྲེལ་མཐུད་པ་གི་གཙང་མ་མ་བཟོས་ན་ང་ཡོང་གི་མེད་ཟེར་ཡ་དེ་གཟུ་དཔང་ལ་གནས་ཚད་ཡོད་རེད་པས། དེ་ལ་དཀྲུག་ས་ནང་ལོགས་ལ་ང་རང་ཚོ་གཞུང་གི་མི་ཐེ་གི་འདུག་བ། དེ་ཚོ་གང་ག་ཕྱི་དྲིལ་བཀའ་བློན་གྱིས་མཁྱེན་པའི་ཐོག་ནས་མ་འོངས་པ་ལ་ལམ་སྟོན་ཡག་པོ་ཅིག་གནང་དགོས་ཀྱི་འདུག་མ་གཏོགས། ས་གནས་ཁ་ཤས་ལ་ཡང་གཞུང་གི་ལས་ཁུངས་ཡོད་མཁན་དེ་མང་པོ་དཀྲུག་མཁན་ཆགས་ཀྱི་འདུག་ད་ཟེར་ནས་ཁ་གསལ་པོ་བྱས་ནས་ཞུ་གི་ཡོད། དེ་བྱེད་དུས་སྒང་ལ་ཡང་ངས་རྣམ་པ་ཚོ་ལ་རོབ་ཅིག་ཞུ་བ་ཡིན་ན། སྦེལ་ཇམ་བོད་རིགས་ཚོགས་པ་ནང་ཁུལ་ལ་ཡང་རྙོག་དྲ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་ག་རེ་ཡིན་ན་ཡོང་གི་རེད། དེ་འདྲ་ཡོང་པའི་སྐབས་ལ་ཡང་སྦེལ་ཇམ་ལ་ཡང་བོད་རིགས་ཚོགས་པའི་རྒྱུན་ལས་ཟུར་པ་དང་ཚོགས་གཙོ་རྣམ་པ་ཚོས་ཐག་གཅོད་ཅིག་བྱས་ཟིན་པ་རེད་འདུག་དེ་ཡིན་ན་ཡང་དེ་མཉམ་དུ་ལ་ཡ་ཕྱོགས་སུ་ལྷུང་བའི་དོན་གཅོད་ཀྱིས་ལག་པ་ཅིག་འཆང་ཤག་དེ་བྱེད་དུས་སྒང་ལ་ཡ་ངས་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། རྡོ་རིལ་རིལ་རྩིག་པའི་འཁྲུག་གཞི་རེད་ཟེར་བ་ནང་བཞིན་གྱི་བོད་རིགས་ཚོགས་པའི་གི་རྙོག་དྲ་འཁྲུག་གཞི་དེ་དོན་གཅོད་ལ་ཆགས་འདུག་གི་འདུག་ད་ཁོ་རང་གི་གནས་ཚད་དང་འོ་སོ་མ་འདུས་སྒང་ལ་ཨ་ནི་ཚེ་གཞུང་ལ་ལབ་གི་ཡོད་རེད། གཞུང་གི་ལག་པ་འཆང་ལ་ཁག་པོ་ཆགས་འདུག་ཡོད་རེད་པ། དེ་བྱེད་དུས་སྒང་ལ་སྔ་ས་ནས་ས་གནས་ས་ཐོག་ལ་ཡ་བོད་རིགས་ཚོགས་པ་ཁག་གི་རྙོག་དྲ་དེ་ལ་ཡ་གཞུང་གི་ཁྱབ་ཁོངས་ལས་བྱེད་རྣམ་པ་ཚོ་དེ་ལ་འཛུལ་མ་དགོས་ཡ། དེ་ཚོ་ལམ་སྟོན་གནང་དགོས་ཀྱི་འདུག་མ་གཏོགས་སྤྱི་ཚོགས་འཁྲུག་ཆ་ཡོད་པའི་སྐབས་ལ་ཡ་ལས་བྱེད་རེ་ཟུང་ཅིག་རྒྱ་བལ་འབྲུག་གསུམ་ལ་ལས་བྱེད་ཁག་ལ་གལ་ཞུ་ཡ་མེད་དེ་ཕྱི་རྒྱལ་དོན་གཅོད་ཁག་གི་ལས་བྱེད་དེ་ཚོ་དྲངས་ཏེ་གི་ འོས་བསྡུ་གི་གནས་སྟངས་དེ་ཚོ་དང་འབྲེལ་བའི་ཐོག་ནས་ཕྱོགས་སུ་ལྷུང་བའི་ཐག་གཅོད་དང་ཕྱོགས་སུ་ལྷུང་བའི་གནས་སྟངས་མང་པོ་དེ་འདྲ་གོ་ཡ་འདུག་དེ་ཚོའི་སྐོར་ལ་སྔ་ས་ནས་ཆུ་མང་པོ་སྐོར་ནས་རགས་དང་རྐྱེན་མང་པོ་སྐོར་ནས་འདུག་དེ་བྱེད་དགོས་ཀྱི་རེད་མ་གཏོགས། དུས་ཚོད་གཞི་རྩ་ཆེན་པོ་ཅིག་ལ་འགྲོ་ན་དཀའ་ལས་ཁག་པོ་ཡོད་རེད་ད་ཟེར་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་ཐོག་དེ་བཀུར་འོས་སྤྱི་འཐུས་གཅིག་གིས་དོན་གཅོད་ཚོ་རྙོག་དྲ་བཟོ་མཁན་ཡིན་པ་དེ་འདྲ་ཅིག་གསུངས་གནང་སོང་། ད་ལྟའི་གྲོས་ཚོགས་ཀྱི་ར་བ་དེ་འདྲ་ཅིག་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཅིག་གིས་བོད་མིའི་སྒྲིག་འཛུགས་ཀྱིས་བསྐོ་བཞག་བྱས་བཞག་པའི་གི་དོན་གཅོད་སྦྲ་སེལ་ཡིན་ནའི་འདྲ་འདུག་ཨ་མི་རི་ཀ་ཡིན་ནའི་འདྲ་འདུག་དེ་གས་དེ་རྙོག་དྲ་བཟོ་མཁན་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ནས་གསུང་ཡ་ཚོ་ཚད་ལས་བརྒལ་བ། བཟང་སྤྱོད་ལས་བརྒལ་བ། དེ་འདྲའི་བཀའ་མོལ་གནང་བསྡད་པ་ཡིན་ན་སྤྱི་ཚོགས་ལྷིང་འཇགས་ཡོང་ཡ་ལ་ཕན་གྱི་རེད་པས། སྤྱི་ཚོགས་ནང་ལོགས་ལ་ཡ་འཁྲུག་རྐྱེན་ཡོང་ཡ་ལ་ཡ་ཕན་གྱི་ཡོད་རེད། དེ་དགོངས་པ་བཞེས་དགོས་རེད་པ། ཡང་མིན་ན་འདི་དང་འདི་བྱས་པ་ཅིག་རྙོག་དྲ་བཟོས་སོང་ཟེར་ན་ནི་ཁུངས་སྐྱེལ་ཡ་ཡོད་པ་ཅིག་གསུང་དགོས་ཀྱི་རེད་པ། དེ་འདྲའི་མ་ཡིན་པ་བྱས་བྱས་བོད་མིའི་སྒྲིག་འཛུགས་ཀྱི་ཆེད་མངགས་བསྐོས་བཞག་པའི་གི་དོན་གཅོད་ཚོས་སོ་སོ་སོ་གི་བསྐུར་བའི་གི་ལས་འགན་དེ་སྒྲུབ་ཡོང་དུས་ཙམ་པ་ལ་ཨ་ནི་རྙོག་དྲ་བཟོ་མཁན་ཅིག་ལ་ཡང་ངོས་འཛིན་བྱས་པ་ཡིན་ན། ཨ་ནི་དོན་གཅོད་དང་ལས་བྱེད་ཚང་མ་ལོག་གི་ལས་ཀ་ག་འདྲས་བྱེད་ཤེས་ཀྱི་རེད། ལས་ཀ་བྱེད་ཡག་གི་སྤོབས་པ་ག་འདྲས་རྙེད་ཀྱི་རེད། ལས་བྱེད་ཚོ་གི་སེམས་ཤུགས་ལ་ཡ་གནོད་ཀྱི་རེད་གནོད་ཀྱི་མ་རེད། དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་རེད་མ་གཏོགས་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡ་གང་བྱུང་མ་བྱུང་བྱས་འདུག་བྱས་ནས་གསུངས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་འདི་གའི་གི་བརྒྱུད་རིམ་ཆ་ཚང་ཅིག་ཤེས་ཀྱི་ཡོད། ཨ་རི་ལ་ཡང་སེ་འགྲོ་གི་ཡོད་རེད། གནས་ཚུལ་འདི་གའི་དེ་ཞུ་ཡོང་གི་འདུག་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་ནས་ས་གནས་སོ་སོ་སོ་གནས་ཚུལ་ག་རེ་ཆགས་ཀྱི་ཡོད་ནས་ཚོགས་འདུ་རེ་རེ་རེ་ཚོགས་པའི་རྗེས་ལ་ཡ་དེ་འདྲ་དེ་འདྲ་ཆགས་སོང་ཟེར་ནས་དོན་གཅོད་ལས་ཁུངས་ཀྱིས་ཕྱི་དྲིལ་ལས་ཁུངས་ལ་ཡ་སྙན་སེང་ཞུ་གི་ཡོད་རེད། ང་ཡི་ཡོ་རོབ་ནང་ཐེངས་མ་ཁ་ཤས་འགྲོ་ཡ་བྱུང་བ་རེད། ཨ་རི་ཡང་སེ་འགྲོ་དགོས་ཀྱི་ཡོད་རེད། གནས་ཚུལ་འདི་གའི་ཚང་མ་ལོག་ཉན་གྱི་ཡོད། ཕྱོགས་གཅིག་པུ་སྐད་ཆ་མ་ཡིན་པ་བྱས་ཕྱོགས་གཞན་པ་ནས་ཉན་དགོས་ཡ་ཚོ་ཉན་གྱི་ཡོད། ད་ལྟ་བར་དུ་དོན་གཅོད་ཚོས་བྱས་བཞག་པ་འདི་དཀའ་ངལ་ག་རེ་ཡོད་པ་འདི་སེལ་ཡག་གི་འབད་བརྩོན་བྱས་བསྡད་པ་རེད་མ་གཏོགས་ཅིག་གིས་དེའི་ནང་ལོགས་ལ་རྙོག་དྲ་བཟོ་མཁན་ཅིག་དོན་གཅོད་ག་འདྲ་ཆགས་ཀྱི་ཡོད་རེད། བྱུང་རྩ་ག་འདྲས་བྱུང་འདུག་ཚོགས་འདུ་རེ་རེའི་ནང་ལ་བཀའ་མོལ་ག་རེ་བྱུང་འདུག་སུས་སུ་གིས་ག་རེ་བཤད་འདུག་དེ་གའི་ཚང་མ་ལོ་ད་གྲོས་ཚོགས་འདི་ནང་ལ་བཤད་དགོས་བྱུང་བ་ཡིན་ན་ང་ཚོ་ས་གནས་གཅིག་གི་རྙོག་དྲ་ལས་ལྷག་ཞིག་བོད་སྤྱི་པའི་གི་རྙོག་དྲ་ལས་ལྷག་ཞིག་ས་གནས་སྐོར་ལ་ཡ་ད་བཤད་དགོས་ཡ་གི་གནས་སྟངས་བཟོ་རུབ་བྱས་ཆགས་མི་སྲིད་པ་རེད་མི་འདུག་བ། དེ་སོ་སོ་སོ་གི་འདོད་ཕྱོགས་ཡིན་མིན་སྐད་ཆ་གང་ཡང་མ་རེད། དྲང་པོ་ཡིན་མིན་སྐད་ཆ་རེད་བ། གལ་སྲིད་དེ་འདྲས་ཅིག་རྙོག་དྲ་གནང་མཁན་ཅིག་ཆགས་ཀྱི་ཡོད་ན་རྙོག་དྲ་ག་རེ་སྒང་བསླངས་སོང་། ག་དུས་བསླངས་སོང་། ག་འདྲས་བསླངས་སོང་། ཚོགས་གཞོན་མཆོག་ལས་རིམ་གནང་ཤག་དེ་གའི་ཚང་མ་ལོག་གསུང་ཡ་དགོས་ཀྱི་རེད་མ་གཏོགས་ཅིག་གིས་ལས་རིམ་གནང་ཤག་གྲོས་ཚོགས་ནང་ལོགས་ལ་ཡ་འདུག་བྱས་ནས་གཡུག་བཞག་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་གནང་ཤག་དཔལ་ལྡན་ཚོགས་གཙོ་མཆོག་རེད། དོན་གཅོད་ཁག་13་ཡོད་རེད། དོན་གཅོད་གང་ག་ཞུ་ཚུལ་དྲུག་ལས་རིམ་གནང་ཤག་གང་ཡིན་པ་དེ་གསུང་རོགས་གནང་། མ་བྱུང་། ལས་རིམ་གནང་ཤག་དེ་ཡིན། སྲིད་སྐྱོང་གི་བཀའ་མོལ་དེ་ལ་ཡ་ཚད་ལས་བརྒལ་བའི་བཤད་དུས་གང་ལ་ངས་དེ་ལ་ལས་རིམ་བཏོན་པ་ཡིན། ངས་གནད་དོན་གསུམ་མིང་སྨོས་ཡོད། དེ་ལས་རིམ་གནང་ཤག་ཆགས་མ་སོང་། བོད་རིགས་ཚོགས་པ་ལ་རྙོག་དྲ་སློང་ས་ལ་བོད་རིགས་འབྲེལ་མཐུད་པ་ཚིག་འདུག་ད། སུས་ཕང་ཟེར་ཡ་དེ་ཡོང་དུས་སྤྲད་དེ་ལ་སྐུ་ངོ་སྤྱི་འཐུས་མཆོག་ལས་རིམ་གནང་ཤག་ཆགས་མ་སོང་། མིང་སྨོས་ཞུ་བསམ་གི་འདུག་མིང་སྨོས་ན། ཀར་ན་ཊ་ཀ་ལ་བོད་རིགས་སྤྱི་མཐུན་ཚོགས་པ་འཁྲུག་རྐྱེན་སློང་ས་ལ་དོན་གཅོད་འདུག་ཨ། སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པ་འཁྲུག་རྐྱེན་ནང་ལོགས་ལ་འདུག་ཨ་ཟེར་དོན་གཅོད་13་ནང་ནས་གསུམ་མིང་སྨོས་བཞག་ཡོད། སྐུ་ངོ་སྤྱི་འཐུས་མཆོག་ལས་རིམ་གནང་ཤག་ཆགས་མ་སོང་། ང་ཞུ་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་མུ་མཐུད་བཀའ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལན་ནང་ལོགས་ལ་ཡ་གསལ་པོ་བྱས་ནས་ཉན་པ་ཡིན་ན་ཞུ་དགོས་ཡ་དེ་ཏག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 ་བྱས་ནས་ཞུ་བཞག་ཡོད་བྱས་ནས། སྤྱི་བཏང་ནས་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཁ་སང་གྲོས་ཚོགས་ནང་ལོགས་ལ་ཁ་སང་ད་ཁ་སང་ཁ་ཉིན་ཕྱིའི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་བ་རེད། དེ་དུས་ཙམ་པ་ལ་བཀའ་ཤག་ངོས་ནས་ཞུས་པ་ཡིན། གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཀྱི་དབྱེ་མཚམས་དང་ད་ལྟ་དོན་གཅོད་ཚོས་ལས་ཀ་བྱེད་པའི་སྐབས་ལ་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ། འདིའི་སྒྲོམ་གཞི་གི་འོག་ནས་དོན་གཅོད་སོ་སོ་སོ་ལ་ཡ་ལས་ཀ་བྱེད་སྟངས་ཀྱི་ལམ་སྟོན་འདྲ་བོ་དེ་བྱེད་དགོས་ཀྱི་ཡོད་རེད། དེ་གཞི་བཟུང་བྱས་ནས་ད་ལྟ་བར་དུ་འགྲོ་བསྡད་ཡོད་རེད་བྱས་ནས་དེ་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་ཡིན་དུས་གྲོས་ཚོགས་ཀྱི་ར་བ་རེད། སྤྱི་པའི་གི་འགན་འཁྱེར་ནས་བཀའ་མོལ་གསུང་དགོས་ཀྱི་ཡོད་རེད། ཨ་ནི་སྤྱི་པའི་གི་འགན་འཁྱེར་མཁན་གཞན་པ་ཚོ་ལ་ཡ་ཨ་ནི་གང་བྱུང་མ་བྱུང་འདུག་སེ་གསུངས་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། དེ་བཀའ་ཤག་ངོས་ནས་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཡ་མེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་ཡ་གི་འདོད་པ་བྱུང་སོང་། དེ་ནས་ད་ལྟ་སྦེལ་ཇམ་དོན་གཅོད་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས། ང་ཚོས་དངོས་ཡོད་གནས་ཚུལ་རྩད་གཅོད་བྱས་པ་ཡིན། ད་ང་ཚོའི་ལམ་སྟོན་དེ་ག་རེ་རེད་ཟེར་ན། ཡུལ་ཁྲིམས་གཞིར་བཟུང་འགྲོ་དགོས་ཀྱི་རེད། ཚོགས་པ་ག་རེ་ཡིན་པ་ཡིན་ནའི་དེབ་སྐྱེལ་བྱས་བཞག་ཡོད་རེད། དེབ་སྐྱེལ་དེ་ལུང་པ་འདི་གི་ཁྲིམས་ཀྱི་འོག་ལ་བྱས་བསྡད་ཡོད་དུས། བྱས་བཞག་ཡོད་དུས་ཙམ་པ་ལ། ཨ་ནི་ཡུལ་ཁྲིམས་གཞིར་བཟུང་འགྲོ་དགོས་རེད་མ་གཏོགས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འདིའི་སྒང་ལ་ཡང་ཞེ་པོ་ཅིག་སྟངས་འཛིན་བྱས། ནང་འགྲིག་ཡག་པོ་བྱས་ནས་བྱུང་ཡ་ཡོད་པ་ཡིན་ན་ཡག་ཤོས་རེད་བ། ད་ད་ལྟ་བར་དུ་ཡུན་རིང་པོ་འདི་ག་ཞིག་ལྷག་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཡུལ་ཁྲིམས་གཞིར་བཟུང་བྱས་ནས་འགྲོ་དགོས་ཀྱི་རེད་ཟེར་ནས་ལམ་སྟོན་བྱེད་ཡ་དང་། ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ། དེ་གས་དེ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དེ་སླར་གསོ་མ་ཐུབ་ཀྱི་བར་དུ་ཨ་ནི་དོན་གཅོད་ཀྱི་འགན་འཁྱེར་བྱས་འཐུས་ཤོར་མེད་པ་བྱེད་དགོས་ཀྱི་རེད། ལྷག་པར་དུ་གཞུང་འབྲེལ་གྱི་ཨ་ནི་མཛད་སྒོ་སྲུང་བརྩི་ཞུ་ཡ་དང་དེ་ཚོའི་ཕྲན་ཁ་དེ་འཐུས་ཤོར་མེད་པ་བྱེད་དགོས་ཀྱི་རེད་ཟེར་ནས་ང་ཚོས་བཀོད་མངགས་དེ་འདི་ཞུས་ཡོད་རེད། དེ་གཞིར་བཟུང་བྱས་ནས་ད་ལྟ་འགྲོ་བསྡད་ཡོད་རེད། ཨ་ནི་ཕྱོགས་གཉིས་ཀའི་གི་ངོས་ནས་ག་དུས་ཐུག་དགོས་ཀྱི་འདུག་ཟེར་ནས་སྐད་ཆ་བཤད་དགོས་ཀྱི་འདུག་ཟེར་བ་ཡིན་ནའི་དོན་གཅོད་བཅར་རྐྱང་བྱས་བསྡད་ཡོད་རེད། དེ་དོན་གཅོད་ཤོག་ཟེར་ལབ་མ་འགྲོ་བ་ཡིན་ན་ནི་ཡང་ཇུས་གཏོགས་བྱེད་ཀྱི་མི་འདུག་ཅེས་ལབ་ཀྱི་རེད་བ། ད་འགྲོ་བ་ཡིན་ན་ནི་ཡང་ཇུས་གཏོགས་མང་དྲགས་འདུག་ཟེར་ནས་ལབ་ཀྱི་རེད་བ། ཨ་ནི་བླང་དོར་སྒྲིག་གཞི་འགལ་འདུག་འགལ་མི་འདུག་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་བྱས་ནས་བླང་དོར་སྒྲིག་གཞི་འགལ་བའི་གི་གནས་སྟངས་ཚོ་ང་ཚོས་དོ་སྣང་བྱུང་མ་སོང་། ད་ལྟ་ཡང་གལ་སྲིད་དེ་འདྲ་འགལ་བ་དེ་འདྲ་བྱུང་ཡོད་ན་བཏོན་གནང་ན་འགྲིག་གི་རེད་བ། བླང་དོར་སྒྲིག་གཞི་འདི་དང་འདི་འགལ་ཤག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་འཛིན་སྐྱོང་ནས་བསམ་བཏང་དགོས་ཀྱི་འདུག་གསུངས་པ་ཡིན་ན་དེ་ལ་དཔག་པའི་གི་ཡང་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་བླང་དོར་སྒྲིག་གཞིའི་ནང་ལོགས་ལ་ཡང་གོམ་པ་རྒྱབ་སྟངས་ཚང་མ་ཡོད་རེད། འདི་བྱེད་ཡ་རེད། ཨ་ནི་ལས་བྱེད་གཅིག་གིས་སེམས་ཤུགས་ཡག་པོ་བྱས་བྱས་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་གཅིག་དེ་འདྲས་གསུངས་བསྡད་པ་ཡིན་ན། ལས་བྱེད་གཅིག་གཉིས་སྐད་ཆ་མ་རེད། ལས་བྱེད་བྱིངས་ལ་བསམ་བློ་བཏང་ལམ་ལ་ཡ་ཁྱད་པར་ཅིག་བཟོ་གི་ཡོད་རེད། མི་ཚང་མ་སེམས་ཡོད་རེད། ཕོག་ཡ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ཏན་ཏན་དགོངས་པ་བཞེས་གནང་རོགས་བྱེད་མ་གཏོགས་ཅིག་གིས་ཨ་ནི་དེ་འདྲས་རྐྱང་རྐྱང་ཅིག་གསུངས། དེ་འདྲས་རེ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 ་གསུངས་དུས་ཙམ་པ་ཡང་འཛིན་སྐྱོང་གི་ཕར་ལན་ཞིག་རྒྱག་དགོས་ཐུག་ཨ་ནི་ཕྱི་ལོགས་ལ་རྣམ་པ་དེ་ག་དུས་ཡིན་ནའི་གྲོས་ཚོགས་དང་འཛིན་སྐྱོང་གཉིས་མ་མཐུན་པའི་གི་མདོག་བཟོ་འདྲ་ཅིག་གི་དོན་དུ་ཡ། དེ་ང་ཚོ་ད་ལྟ་བཀུར་སྤྱི་འཐུས་འདི་འདྲས་གསུངས་ཡོང་དུས་ཙམ་པ་ང་ཚོ་འཛིན་སྐྱོང་ནས་ཁ་བཙུམ་བསྡད་པ་ཡིན་ན་ཏག་ཏག་ཡིན་བསྡད་ཁོ་ར་ཡོད་མ་རེད་བ། གཅིག་མ་ཤེས་རང་ཤེས་རེད། ཨ་ནི་ཤེས་དགོས་ན། ཨ་ནི་ཁོ་ག་རེ་ཡིན་པ་དེ་ཤེས་དགོས་ཐུག་གི་འདུག་ཨ་ནི་དེ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཡང་མ་མཐུན་པའི་གི་རྒྱུ་ཆགས་པ་ཡིན་ན། དེ་འགྲིག་གི་མི་འདུག་འདོད་པ་མེད། སྐད་ཆ་བཤད་ཡག་གི་དེ་ཚོ་སྐོར་ལ། ཡིན་པ་ཡིན་ནའི་ཆེད་མངགས་དེ་འདྲས་བྱས་ནས་གྲོས་ཚོགས་ནང་ལ་བཤད་ཡོང་དུས་ཙམ་པ། འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ད་ད་ལྟ་གི་དེ་འདྲས་མུ་མཐུད་ནས་འགྲོ་བསྡད་ཀྱི་འདུག་མ་འོངས་པ་ཡིན་ནའི་དགོངས་པ་བཞེས་རོགས་བྱེད། ད་དེ་ཚོའི་ཐོག་ལ་ཡ་མུ་མཐུད་ནས་དེ་འདྲས་འགྲོ་དགོས་ཀྱི་འདུག་མི་འདུག་གྲོས་ཚོགས་ག་ཚོད་ཚོགས་པ་ཡིན་ནའི་དེ་འདྲས་རྐྱང་རྐྱང་ཅིག་གསུངས་བསྡད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ཞེས་ནས་འབོད་སྐུལ་གྱི་མཉམ་དུ་འདུག་ཞེས་ཞུ་ཡ་ཡིན། སྦེལ་ཇམ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་རྙོག་དྲ་དང་འབྲེལ་བའི་ཐོག་ནས་རེད། ད་དེ་ལ་ང་ཚོ་ལ་རང་རིགས་མཐུན་བཤེས་གཉེན་མང་པོ་དང་ཡིན་འདྲའི་བཀའ་ཤག་རེད། དེ་ནས་ཕྱི་དྲིལ་བཀའ་ག་རེ་ག་རེ་ཡིན་འདྲའི་ཡོད་མེད་དེ་ཆ་ཚང་ལག་པ་རག་སོང་། དེ་ནས་ད་ལྟ་ཕྱི་དྲིལ་བཀའ་བློན་གྱི་སྙན་ཞུ་ཞུ་བ་དེ་དང་འདི་ཚོ་དང་ང་ཚོ་རྩེ་རེ་རྩེ་རེ་འདྲ་གི་མི་འདུག་གང་ཞིག་ད་ཡང་ན་ཨ་ནི་པའི་བཀའ་ཤག་གི་ཅིག་བཏང་ཡང་ཕ་ནི་གི་དེ་རྗེས་ཀྱི་མ་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་བྱེད་དེ་གཏོང་ཡ་དེ་ཚོ་མ་འདྲ་མ་འདྲ་རྒྱ་རྒྱ་ཡིན་ས་རེད་སོང་སོ་སོ་དྲན་གི་འདུག་དེ་དུས་ཕུད་དགོས་ན་ཕ་ནི་ཁ་པར་ནས་ཡོང་ཚང་མ་མར་བསྟན་ནས་ཕུད་བཅུག་དེ་དུས་གང་དང་ཏེས་ཏེས་འདྲ་གི་མི་འདུག་དེ་ཡིན་དུས་ངའི་ཚོར་སྣང་ག་རེ་ཡོད་ཞུ་བ་ཡིན་ན། དེ་རྗེས་དེ་གི་ཕྱོགས་གཅིག་སུ་ལྷུང་ནས་སྐད་ཆ་བཤད་གི་ཡོད་པ་100%་རེད་ཤག་ངས་དེ་རྗེས་རྙོག་དྲ་བཟོ་མཁན་རེད་ཟེར་ངས་བཤད་ཕོད་ཀྱི་མེད། དེ་ནི་ང་སྤོབས་པའང་མེད། རེད་དེ་དེ་རྗེས་དེ་ཟེར་གྱི་དེ་ཤི་བའི་མི་རེད། ཤི་བའི་མི་ཡིན་ས་རེད། ཕྱོགས་གཉིས་སུ་ལྷུང་ཡོང་དུས་ཕྱོགས་གཉིས་ཀྱི་དཀྱིལ་མ་དེ་བསྡད་ནས་ཕྱོགས་གཉིས་ཆ་གི་བཀའ་མོལ་གསན། ག་འདི་བདེན་པ་དང་ག་འདི་བདེན་པ་ཁོ་རང་གི་དེ་ལ་དེ་ནི་གཞི་ནས་རྒྱ་མ་བཅངས་ནས་ཐག་བཅད་ཡ་རེད་མ་གཏོགས་ཕྱོགས་གཅིག་གི་བཀའ་མོལ་རྐྱང་རྐྱང་གསན་ཕྱོགས་གཅིག་ནས་གསན་རུང་མ་ཟེར་ཡ་ནང་གི་གནད་དོན་བྱུང་བཞག་དེ་འདྲའི་གི་གནད་དོན་གི་སྒོ་ནས་ཁ་གསལ་པོ་དགོས་ཀྱི་ཡོད་སོང་ན་ཁ་གསལ་པོ་སང་ཉིན་བཟོ་ཆོག་ཟེར་དགོས་ཀྱི་ཡོད་ན། ག་འདི་གི་ཐད་ལ་ཕྱོགས་སུ་ལྷུང་བཞག་ག་རེ་དེ་ལ་ཕྱོགས་སུ་ལྷུང་བཞག་སྤྱིར་བཏང་ད་ལྟའི་སྙན་ཞུ་ནང་ལོགས་ལ་དེ་རྗེས་གི་ག་རེ་ག་རེ་བྱེད་ཀྱི་ཡོད་མེད་སྙན་ཞུ་ན་ནིང་ལ་འབྱོར་སོང་ད་ལོ་ལ་འབྱོར་སོང་དེ་ཚོ་ཁ་གསལ་པོ་འདུག་དེ་ཕལ་ཆེར་རྒྱུན་ལས་ལ་འབྱོར་ཡོད་ས་རེད། དེ་ས་གནས་རྙོག་དྲ་དེ་དང་འབྲེལ་བའི་ཐོག་ནས་རྒྱུན་ལས་ལ་100%་འབྱོར་ཡོད་རེད། དེ་ང་ཚོ་ལག་པ་ལ་འབྱོར་སོང་། དེ་དུས་དེ་ནི་ཁ་གསལ་པོ་བྲིས་བཞག་འདུག་དེ་རྗེས་གི་འདི་འདི་བྱས་སོང་འདི་འདི་བྱས་སོང་ཕྱོགས་སུ་ལྷུང་འདི་ནི་འདི་ནི་བྱེད་ཀྱི་འདུག་ཟེར་ནས། ད་དཔང་རྟགས་དགོས་ཀྱི་ཡོད་ན་བསྟན་ཆོག་ཚུལ་ཞུ་བ་ཡིན། དེ་ཡིན་དུས་དེ་འདྲའི་གི་མི་དེ་ཕྱི་པ་གི་མི་ངས་ཆགས་པ་ངས་ངོས་འཛིན་བྱེད་ཀྱི་མེད། ཕྱོགས་སུ་ལྷུང་ནས་སྐད་ཆ་བཤད་དྲང་པོ་མ་བྱས། དེ་ནི་ད་ལྟ་ལག་འདུག་སྤྱིར་བཏང་སྐད་གཏོང་དུས་ ཕྱོགས་གཉིས་ཆར་གྱི་ཕྱོགས་གཅིག་སླེབས་མ་སླེབས་དེ་དངོས་གནས་བྱུང་ཤག་ཡིན་ནའི་ཕྱོགས་གཉིས་ཆར་གྱི་ཕྱོགས་ནས་ཐག་བཅད་བྱུང་ཤག་ད་ད་རེས་སྐུ་གི་ཆུང་དུ་ཚོས་ཀྱི་ཕྱག་ཚོ་དྲུང་ཚང་དེ་བ་ཐག་བཅད་ཐག་བཅད་ལས་མ་ནི་ཟེར་བ་བཀའ་མོལ་བྱུང་། ཆོས་སྲིད་བཀའ་བློན་རང་ལ་འབྲེལ་བ་གནང་ཤག་ཕ་ལ་ཡིན་འབྲེལ་གནང་ཤག་ཡིན་ན་ད་ད་ལྟ་ཐག་བཅད་དེ་དེ་འདྲའི་འདུག་ཤག་འདུག་བ། བྱས་ཙང་དེ་ཚོ་རྩ་ནས་ཐག་བཅད་སྟངས་ངས་བཀའ་ཤག་འདི་གི་ཐག་བཅད་སྟངས་དེ་ཡག་པོ་བྱུང་མི་འདུག་དྲན་འདུག་ལ། ས་གནས་དོན་གཅོད་ཡང་ཕྱོགས་གསུམ་ལ་ཡོང་གི་ཕྱག་ལས་གནང་བཞག་ཟེར་མི་དེ་ངས་སྤོབས་པ་ཆེན་པོའི་ངོ་རུ་ཞུ་གི་ཡོད། ཚིག་ཐག་ཆེན་པོའི་སྒོ་ནས་ཞུ་གི་ཡོད། དེ་ཚོ་ཡི་གེ་བལྟས་དགོས་ན་བསྟན་ཡོད། དཔང་རྟགས་ཡོད་ཟེར་དེ་ཞུ་གི་ཡོད། དེ་ཡིན་དུས་མ་འོངས་པ་དེ་འདྲ་རྩ་བ་རང་ནས་གནང་ཉན་མི་འདུག་ཤེས་པ་ཤེས་པ་མིན་འགྲོ་དགོས་འདུག་ཞུ་ཡ་དེ་ཡིན། དེ་ངེས་པར་དུ་མཁྱེན་རྟོགས་གནང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་གཅོད་ཁྱབ་ཁོངས་ཀྱི་བོད་རིགས་ཚོགས་པ་འདི་སྐོར་ལ་རེད། ད་འདི་སྐོར་ལ་རང་ཚོ་མཐོང་ཚུལ་མང་པོ་བཤད་བསྡད་ཀྱི་འདུག་དེ་ཡིན་ན་ཡང་ད་དོན་དག་ངོ་མ་གི་ཐོག་ལ་ཨ་ནི་ས་གནས་གཉིས་ཀྱི་རྩིས་སྤྲོད་རྩིས་ལེན་འདི་བྱེད་མ་ཐུབ་པ་རེད། ད་མ་ཐུབ་པའི་རྗེས་ལ་རྙོག་དྲ་མང་པོ་བྱུང་ཤག་ད་ཕར་ཚུར་འཛོམས་པ་བྱུང་ཤག་མ་འཛོམས་པ་བྱུང་ཤག་ཡིན་ན་ཡང་ད་མཐའ་མ་གི་ཐུག་ས་དེ་ལ་ཁོ་རང་ཚོ་གི་ལམ་ཁ་ཅིག་རྙེད་ཤག་ད་ཁོ་ཚོ་གི་ཕར་དེད་འགྲོ་ན་རྩ་བ་འདྲ་བོ་ཐུག་ས་དེ་ག་བ་ཐུག་དེ་ལ་བཤད་ལ་དུས་སྒྲིག་གཞི་ལ་ཐུག་དེ་ཤག་སྒྲིག་གཞི་གི་ཐོག་ནས་ད་འགྲེལ་བཤད་རྒྱག་སྟངས་འདྲ་དང་མ་འདྲ། འོས་ཆོས་ཚང་དང་མ་ཚང་། དེ་འདྲའི་གི་ཐོག་ལ་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ལ་ཐུག་བསྡད་ཡོད་དུས་སྒང་ལ་ཨ་ནི་ཁོ་རང་ཚོ་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ལྟར། བཅའ་ཁྲིམས་དོན་ཚན་5་པ་གི་ནང་གསེས་གཉིས་པ། ད་དེ་ནི་སྒྲིག་གཞི་གི་ད་རྩོད་རྙོག་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱ་རྒྱུ་ཟེར་ཡ་གི། དེའི་དགོངས་དོན་ནང་བཞིན་གྱི་ཁོ་རང་ཚོ་ཚོགས་པ་ཆ་ཚང་མཉམ་དུ་རུག་རུག་ཅིག་སྐུ་ངོ་དོན་གཅོད་དབུ་བཞུགས་ཀྱི་ཐོག་ནས་ཁོ་རང་ཚོ་གི་ད་ཁྲིམས་ཞིབ་ཁང་ལ་ང་ཚོ་འདུག་ཟེར་ཡ་སྙན་སེང་ཞུས། སྤྱི་ཟླ་3་པའི་ནང་ལ་ཁྲིམས་ཞིབ་པ་སླེབས་ཡོང་གི་རེད། དེ་ནས་ཐག་གཅོད་གང་བྱུང་བ་དེ་སྒང་ལ་ང་ཚོ་འགྲོ་དགོས་ཟེར་ནས་སྤྱི་མོས་ཀྱི་ཐག་གཅོད་བྱས་ཤག་ད་འདི་དཀའ་ངལ་སེལ་ཡ་གི་ལམ་ཁ་འདྲ་བོ་དེ་ཡག་པོ་ཅིག་རག་བསྡད་པའི་སྐབས་དེ་འདྲའི་ཅིག་ལ། བཀའ་ཤག་གིས་འདི་ནས་མར་ལམ་སྟོན་ཅིག་གནང་ཤག་བཀའ་ཤག་གི་ལམ་སྟོན་དེ་ད་ད་ལྟ་ཁ་སང་ཨ་ནི་ཕྱི་འབྲེལ་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། ཁོ་རང་ཚོ་གི་ཐག་གཅོད་ཀྱི་གྲོས་ཆོད་དེ་ཨ་ནི་ཡག་འདུག་སུ་ཕྱི་འབྲེལ་ལ་སླེབས་འོང་དུས་སྒང་ལ་ད་ཁ་སང་ཕྱི་འབྲེལ་བཀའ་བློན་གྱི་ཚིག་དེ་ག་རེ་བེད་སྤྱོད་བཏང་སོང་ཟེར་ན། བཀའ་ཤག་ལ་ལམ་སྟོན་ཞུས་པ་ལམ་སྟོན་ཞུས་པ་རེད། ལམ་སྟོན་ཞུས་པ་ནང་བཞིན་མར་བཀའ་ཤག་གིས་ལམ་སྟོན་གནང་ཡོད་རེད་གསུངས་སོང་། ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་གིས་ད་ལྟ་བཀའ་ཤག་ནས་མར་ཡི་གེ་བཏང་རྒྱུ་དེ་ནང་ལོགས་ལ་ལམ་སྟོན་ཞུས་ཟེར་ཁས་ལེན་མི་འདུག་ཁྱེད་རང་ཚོ་གི་ཟླ་དུས་ཚེས་གྲངས་འདི་འདྲའི་ཅིག་ལ་ཡང་ན་ནིང་འབྱོར་རྒྱུ་དེ་ཟེར་དུས་ཅིག་ན་ནིང་ཡིན་པའི་བཟོ་འདྲ་ཅིག་གསུངས་ཤག་མཐའ་མ་ཐག་གཅོད་དེ་ག་རེ་བྱས་ཤག་ལབ་ན། བཀའ་ཤག་གིས་ཨ་ནི་ཁྱེད་རང་ཚོ་གི་ད་ཁྲིམས་ཞིབ་ཁང་ལ་དེ་འདྲ་གཏུགས་ན་ལམ་ཁ་དེ་ཡོད་མ་རེད་ཟེར་ནས་ལམ་སྟོན་ཅིག་གནང་ཤག་ང་དེའི་ཐོག་ལ་ང་ལམ་སང་ཧོབ་ཚོར་བ་ག་རེ་བྱུང་སོང་ཟེར་ན། དཔལ་ལྡན་སྲིད་སྐྱོང་གི་དུས་དང་རྣམ་པ་ཀུན་ཏུ་དམངས་གཙོ་ཀ་བ་གསུམ་གྱི་ལྗིད་མཉམ་སྟངས་འཛིན་ཟེར་ཡ་དེ་ལ་ཞེ་པོ་ཅིག་ཐུགས་ཁུར་གནང་གི་ཡོད་ཟེར་འོང་དུས། ཁོང་རང་རྣམ་པ་ཚོ་གི་སྒྲིག་གཞི་དགོངས་དོན་ལྟར་དུ་ཁྲིམས་ཞིབ་ཁང་ལ་ཞུ་ཡ་གི་ལམ་ཁ་དང་སྤྱི་མོས་ཀྱི་ཐག་གཅོད་ཅིག་བྱེད་འོང་དུས། དེའི་སྒང་ལ་བཞག་བཞག་ནས་མ་གཏོགས་ཁྲིམས་ཞིབ་ཁང་ལ་ཞུ་ཡ་གི་ལམ་ཁ་དེའི་སྒང་ལ་བཀའ་ཤག་གིས་དེ་འགྲིག་གི་མ་རེད་ཟེར་ནས་ཐག་གཅོད་བྱེད་ཡ་དེ་ངས་དམངས་གཙོ་ཀ་བ་གསུམ་གྱི་ཨ་ནི་ལྗིད་མཉམ་སྟངས་འཛིན་ལ་དོ་ཕོག་འགྲོ་གི་འདུག་བསམ་བསམ་འདྲ་བོ་ཅིག་བཀའ་ཤག་གི་ལམ་སྟོན་དེ་གནང་ཚར་བའི་རྗེས་ལ་ཕ་གིའི་ཚོགས་གཙོ་ཟུར་པ་དེ་གིས་ཨ་ནི་སྔ་མའི་སྤྱི་མོས་ཀྱི་ཐག་གཅོད་བྱེད་རྒྱུ་དེ་རྩིས་མེད་ཡིན་ལབ་ནས་ཛ་དྲག་གི་ཡི་གེ་ཅིག་བཏང་ཞིང་། དེ་ངས་དེ་རིང་འདི་ནས་མར་ཀློག་བཞག་གི་ཡིན། ཛ་དྲག་ཚོགས་པ་ནང་ཁུལ་གྱི་གསལ་བསྒྲགས། ཚོགས་མི་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་ཟུར་རྣམ་པ་དང་། བོད་རིགས་ཚོགས་པ་སྐབས་དགུ་པའི་རྒྱུན་ལས་རྣམ་པ། སྦེལ་ཇམ་དབུས་གཙང་ཆོལ་ཁ། སྦེལ་ཇམ་མདོ་ཁམས་ཆུ་བཞི་སྒང་དྲུག་སྦེལ་ཇམ་མདོ་སྨད་ཆོལ་ཁ། སྦེལ་ཇམ་ས་གནས་གཞོན་ནུ་དང་ས་གནས་བུད་མེད་ཚོགས་པ། གཞན་ཡང་བདམས་ཐོན་བོད་རིགས་ཚོགས་པའི་རྒྱུན་ལས་གསར་བ་ལྷན་རྒྱས་ལ་སྙན་སེང་ཞུ་རྒྱུར། ཕྱི་ལོ་2024་ཕྱི་ཟླ་12་པའི་ཚེས་19་ཉིན་སྦར་སེལ་སྐུ་ཚབ་དོན་ཁང་དུ་སྐུ་ཚབ་དོན་གཅོད་དབུ་བཞུགས་ཐོག་གོང་གསལ་ཚོགས་པ་ཁག་གི་འཐུས་མི་རྣམས་ལྷན་འཛོམས་ཀྱིས་སྦེལ་ཇམ་བོད་རིགས་ཚོགས་པ་ས་གནས་གཉིས་ཀྱི་རྩིས་སྤྲོད་རྩིས་ལེན་གྱི་དཀའ་རྙོག་འཕྲལ་དུ་སེལ་ཐབས་སླད། སྤྱི་མོས་ཀྱི་གྲོས་ཆོད་དོན་ཚན་30་འཇོག་གནང་བའི་འབྱུང་འགྱུར་སྤྱི་ཟླ་3་པའི་གྲོས་ཚོགས་ནང་ཆེས་མཐོའི་ཁྲིམས་དཔོན་རྣམས་འོས་འདེམས་དང་བསྐོ་གཞག་བྱུང་འཕྲལ་འདི་ནས་ཚོགས་ཟུར་རྣམ་པས་ཞུ་སྙན་འབུལ་གནང་གིས་ཐག་གཅོད་ཡོང་བ་ཞུ་རྒྱུའི་ཐག་གཅོད་བྱུང་ཡོད། འོན་ཀྱང་ས་གནས་ཀྱི་གནས་ཚུལ་ཇི་བྱུང་རྣམས་དོན་ཁང་ནས་ལས་བསྡོམས་ཀྱི་ཚུལ་དུ་དཔལ་ལྡན་ཕྱི་འབྲེལ་ལ་སྙན་སེང་དང་འབྲེལ། ཕྱི་འབྲེལ་ནས་དཔལ་ལྡན་བཀའ་ཤག་ལ་སྙན་སེང་ཞུས་འབྲས་ཕྱིར་བཀའ་བློན་ལམ་སྟོན་ཕེབས་པའི་ནང་ཟེར། ད་འདི་བཀའ་ཤག་གི་ལུང་དུ་དྲངས་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་དུ་སྙན་ཞུ་འདི་རིགས་ཐམ་པར་བཤད་རྒྱུའི་ལམ་སྲོལ་མེད་པ་དང་། ས་གནས་ཀྱི་དཀའ་ངལ་འདི་རིགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་ཁྲིམས་ཁང་དུ་ཞུ་ཕྱོགས་སྤྱི་དམངས་གཏུག་བཤེར་གྱི་ཁྲིམས་དེབ་ལ་གཟིགས་དགོས་ཞེས་ལམ་སྟོན་ཞིབ་གསལ་ཕེབས་འདུག་དེར་བརྟེན་གོང་གསལ་གྲོས་ཆོད་དགོངས་དོན་ཞུ་སྙན་ཕུལ་ཡུལ་མེད་པའི་གནས་སྟངས་གསལ་བོ་ཆགས་འདུག་སྟབས། གྲོས་ཆོད་དེ་བཞིན་ནུས་མེད་དུ་སོང་བའི་ཡོངས་ཁྱབ་ཚོགས་པ་ནང་ཁུལ་གྱི་གསལ་བསྒྲགས་སུ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་ཟུར་པ་ཀརྨ་ཚེ་རིང་ནས་ཟེར་ནས། ཨ་ནི་ཕྱི་ཟླ་2་པའི་ཚེས་14་ལ་ཕུལ་ཤག་ཨ་ནི་སྐར་མ་གཅིག་གཅིག་གནང་བསྡད་ཀྱི་འདུག་ང་ལ་སྐར་མ་གཅིག་གནང་རོགས་གྱིས་ཞུ་ཡ་ཡིན། འདི་ག་རེ་རེད་ལབ་པ་ཡིན་ན། ཁ་སང་བཀའ་བློན་གྱིས་ལམ་སྟོན་ཞུས་སོང་། དེ་ལ་ལམ་སྟོན་གནང་ཡིན་གསུངས་རེད། བཀའ་ཡིག་མར་ཕེབས་རྒྱུ་དེའི་ནང་ལོགས་ལ་ན་ནིང་འབྱོར་སོང་ཟེར་བྲིས་ཤག་འདིའི་ནང་ལོགས་ལ་དོན་གཅོད་ཀྱི་ཡར་ལས་བསྡོམས་ཕུལ་རེད། ལས་བསྡོམས་དེའི་ནང་ལ་ཡོད་རྒྱུ་དེ་ལ་ལམ་སྟོན་གནང་སོང་ལབ་ཤག་བྱས་ཙང་དེ་འདྲ་ཡོང་དུས་སྒང་ལ་དོན་གཅོད་ཀྱི་ལས་བསྡོམས་ཡར་ཕུལ་རེད་བས། ཁོ་རང་ཚོ་ཚོགས་པ་ཁག་གི་སྤྱི་མོས་ཀྱི་ཐག་གཅོད་བྱས་ཡ་དེ། དེའི་སྒང་ལ་འགྲོ་བཞིན་པ་དེ་ལ་ལམ་སྟོན་ག་འདྲས་ཞུས་རེད། ད་དེ་ལས་བསྡོམས་རེད་ཡར་ཕུལ་རེད་བས། ལམ་སྟོན་ཞུས་རེད་བས། ན་ནིང་རེད། བྱས་ཙང་དེའི་སྒང་ལ་གསལ་བོ་ཅིག་ཞུ་དགོས་ཡ་དང་། ཨ་ནི་དོན་གཅོད་ཀྱི་ཡིན་ན་འདིའི་ཐོག་ལ་ད་ག་ཚོད་ཅིག་ལག་པ་འཆང་ཡོད་མེད་འདི་ནང་ལ་ཡི་གེ་འདིའི་ནང་ལ་གསལ་བོ་ཤར་བསྡད་ཀྱི་འདུག་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ས་གནས་གཅིག་ལ་ཡ་དཀའ་ངལ་མེད་པ་ཡིན་ན། ཨ་ནི་དབུས་ལས་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་མི་དགོས་ཡ། ད་ད་ལྟའི་དུས་ཚོད་དེ་ས་གནས་གཅིག་གཉིས་ཀྱི་གནས་ཚུལ་དེ་གི་གྲོས་ཚོགས་ཀྱི་དུས་ཚོད་མང་པོ་ཞེ་པོ་ཅིག་ལེན་གྱི་ཡོད་རེད། ཨ་ནི་ས་གནས་རང་ལས་དཀའ་ངལ་འཕྲད་བསྡད་ཡ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེ་ཚོའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་བྱེད་སུ་ཡིན་པ་ཡིན་ནའི་དཀའ་ངལ་སེལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེའི་སྒང་ལ་དཀའ་ངལ་གསར་པ་བཟོ་ཡག་གི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་ནས་དེ་གསལ་པོ་ཞུ་གི་ཡིན། ད་ལྟ་དེ་ནང་ལ་ཡང་བསྐྱར་ད་གིན་སྲིད་སྐྱོང་གིས་ཡར་ལངས་ནས་གསལ་བཤད་བྱས་ཚར་བའི་རྗེས་ལ་ཡང་མིང་འདོན་བྱས་བྱས་མིང་དེ་འདྲ་བྱུང་སོང་། དཔང་རྟགས་ཡོད་པ་ཡིན་ན་གནང་རོགས་གནང་། ཆ་ཚང་བ་ཅིག་གནང་རོགས་གནང་། འཛིན་སྐྱོང་བཀའ་ཤག་ལ། འཛིན་སྐྱོང་གིས་བསྐོས་བཞག་པའི་ལས་བྱེད་ཚོས་ཀྱིས་ཨ་ནི་སྤྱི་ཚོགས་ནང་ལོགས་དཀྲུག་ཤིང་ག་རེ་བརྒྱབ་སོང་དེ་གའི་ཚང་མ་ལོ། དཔང་རྟགས་ཡོད་པའི་ཐོག་ནས་གསུང་ཡ་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱག་དགོས་བྱེད་ཀྱི་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་དེ་སྦེལ་ཇམ་གྱི་བོད་རིགས་ནང་ཁུལ་གྱི་གནས་ཚུལ་དང་འབྲེལ་བྱས་ཕལ་ཆེར་བཀའ་ཤག་གིས་ཐག་གཅོད་སྡུག་ཅག་ཞེ་པོ་ཅིག་བྱས་པའི་བཟོ་འདྲ་ཅིག་རྣམ་པ་ཅིག་ད་རིང་གྲོས་ཚོགས་འདི་ནང་ཐོན་ཡོང་། དེ་ཡིན་དུས་ཙམ་པ་ད་གིན་དེ་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་མོལ་གནང་གིན་གནང་གིན་ཡིག་ཆ་དེ་མར་འཚོལ་ག་ཕྱིན་པ་ཡིན། ཡིག་ཆ་དེ་མར་སྙན་སྒྲོན་ཞུ་ཆོག་པ་ཅིག་དེ་ནང་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཡར་ཡི་གེ་སླེབས་པ་དེ་སྤྱི་བཏང་གི་ད་ལྟ་དེ་ལངས་བསྡད་མཁན་སྲིད་སྐྱོང་སྐབས་དེ་དུས་ས་གནས་ལ་མེད། ཡིན་ནའི་བཀའ་ཤག་ནང་ལོགས་ལ་གོ་བསྡུར་བྱུང་བྱས་གནང་བྱས་ཨ་ནི་ཐག་གཅོད་བྱུང་བཞག་པའི་གནས་ཚུལ་ཅིག་རེད། སྐབས་དེ་དུས། སྐབས་དེ་དུས་སྲིད་སྐྱོང་ས་གནས་ལ་བསྡད་ཡོད་རེད། ལྷོ་ཕྱོགས་ལ་ཡོད། ཡིན་པ་ཡིན་ནའི་འདིའི་གནས་ཚུལ་འདི་འབྲེལ་བ་བྱས་སོང་། ད་ལྟ་འདིའི་ཡི་གེ་བཏང་བཞག་རྒྱུ་འདི་ས་གནས་ཀྱི་སྤྱི་མཐུན་ཚོགས་པ་གཉིས་ཀྱི་ག་ས་ད་བོད་རིགས་ནང་ཁུལ་སྐད་ཆ་བཤད་བྱས་ཐག་གཅོད་ཅིག་ལ་བབས་ཡོད་རེད། གཉིས་ཀ་མོས་མཐུན་བྱས་བཀའ་ཤག་གི་ཡི་གེ་བཏང་ནས་འདི་མེད་པ་བཟོ་བཞག་དོན་དག་འདྲ་བོ་ཅིག་འདི་གསུངས་བསྡད་ཀྱི་འདུག་བ། དེ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། དེ་ཡི་གེ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། མཚུངས་མེད་ཕྱི་དྲིལ་དྲུང་ཆེ་མཆོག་ལ་སྒང་ནས་མར་ཚེས་གྲངས་ཚོ་བཀོད། ད་རེས་སྦྲ་སིལ་དོན་ཁང་ནས་སྦེལ་ཇམ་བོད་རིགས་ཚོགས་པའི་ནང་ཁུལ་དཀའ་རྙོག་སེལ་ཐབས་དང་འབྲེལ་ཡིག་ཆ་ཁག་འཆར་འབུལ་ལྟར་དཔལ་ལྡན་བཀའ་ཤག་ལྷན་རྒྱས་སུ་སྙན་སེང་ཞུས་པར། ཆེས་མཐོའི་ཁྲིམས་ཞིབ་ཁང་དུ་སྙན་ཞུ་འདི་རིགས་ཐེར་འབུལ་ཞུ་རྒྱུའི་ལམ་སྲོལ་མེད་པ་དང་། ས་གནས་ཀྱི་དཀའ་ངལ་འདི་རིགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་ཁྲིམས་ཁང་དུ་ཞུ་ཕྱོགས་སྤྱི་དམངས་གཏུག་བཤེར་གྱི་ཁྲིམས་དེབ་ལ་གཟིགས་དགོས། དེ་ནས་འབྲེལ་ཡོད་སྐུ་ཚབ་དོན་ཁང་ལ་གཞུང་འབྲེལ་ལས་དོན་སྒྲུབ་དགོས་ཁག་འཐུས་ཚང་ཞུ་དགོས་པའི་བཀོད་མངགས་གནང་དགོས་ཞེས་ཕེབས་སོང་ཨ། ཅི་ལ་དེ་བསམ་པ་ལ་ད་བཀའ་ཤག་གི་ལྟ་སྟངས་འདི་ཁོ་ཁྲིམས་ག་རེ་ཡིན་པ་ཡིན་ནའི་དང་པོ་ཁྲིམས་ཁང་འོག་མ་ཅིག་ཕྱིན་ནས་སྒང་ལ་འགྲོ་དགོས་ཡ་གི་ད་ཁྲིམས་ཁང་གི་ཁྱབ་ཚད་ཀྱི་གནས་སྟངས་ཤིག་ཡོད་རེད། འོ་འདི་འགྲེལ་བཤད་བརྒྱབ་པ་རེད་མ་གཏོགས་ཁྱོད་ཚོ་ཁྲིམས་ལ་གཏུག་ཆོག་གི་མ་རེད། འདི་དཀའ་ངལ་སེལ་ཆོག་གི་མ་རེད་ཟེར་ཚིག་གཅིག་བཀའ་ཤག་གིས་ཞུས་ཡོད་མ་རེད། ད་འདི་གསལ་པོ་ཅིག་བཟོ་ཐུབ་ན་བསམ་སོང་། ག་རེ་ཟེར་ན་ཡི་གེ་ངོ་མ་གལ་སྲིད་བྱུང་མེད་པ་ཡིན་ན་ཨ་ནི་འདིའི་ཡི་གེ་འདི་ཚོགས་དྲུང་ལ་ཕུལ་ཆོག་པ་ཞེས་ཕྱིན་ཞུ་ཡ་ཡིན། ད་གང་ལྟར་དོན་དག་རྡོག་རྡོག་ག་རེ་ཟེར་ན། ང་ཚོ་ས་གནས་ཆེ་ཆུང་ག་འདྲ་ཞིག་ཡིན་པ་ཡིན་ནའི་ས་གནས་ལ་དཀའ་རྙོག་མེད་པ་ཡིན་ན། ད་ལྟའི་དུས་ཚོད་འདི་ང་ཚོ་ཆབ་སྲིད་སྒང་དུས་ཚོད་བཏང་དགོས་ཀྱི་ཡོད་རེད། ཨ་མི་རི་ཀ་དོན་གཅོད་ཡིན་པ་ཡིན་ནའི་འདྲ་འདུག་སྦེལ་ཇམ་དོན་གཅོད་ཡིན་པ་ཡིན་ནའི་འདྲ་འདུག་ཡིན་ནའི་ད་ལྟའི་དཀའ་རྙོག་འདིའི་སྒང་ལ་དུས་ཚོད་མང་པོ་ཞེ་པོ་ཞིག་བཏང་ཡོད་རེད། ད་ཕྱོགས་ཚང་མ་ནས་བསམ་ཤེས་གནང་ཡ་ཡོད་པ་ཡིན་ན་ནི། བོད་སྤྱི་པ་ལ་བསམ་ཤེས་གནང་ཡ་ཡོད་པ་ཡིན་ན་ནི། ཨ་ནི་དཀའ་རྙོག་འདི་སེལ་བྱས་མདུན་སྐྱོད་བྱས་འགྲོ་ཐུབ་ན་ཡག་པོ་ཡོད་རེད། ད་ལྟ་འདི་ནས་ཡང་གོ་དོན་སླེབས་རན་གྱི་ཡོད་རེད། ཨ་ནི་ལོ་རྗེས་མ་ཟེར་ནའི་རེད། ད་ད་ལོ་ལོ་མཇུག་ག་དུས་འགོ་བཙུགས་ཀྱི་ཡིན་ནའི་འོས་བསྡུ་ལས་རིམ་སླེབས་ཡོང་གི་རེད། དེ་ཚོའི་སྐབས་ལ་རྙོག་དྲ་མེད་པ་བྱས་ནས་ཨ་ནི་འགྲོ་ཐུབ་པ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ནས་སྦར་སིལ་རྒྱུན་འབྲེལ་དང་འབྲེལ་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་བགྲོ་གླེང་འདི་མཉམ་ཞུགས་ཞུ་ཆོག་པ་ཅིག་དེ་ལྟར་བོད་རིགས་ཚོགས་པ་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་ཅིག་གསུང་གི་འདུག་ད་འདི་ངས་ག་རེ་འདྲ་བོ་ཆགས་ཀྱི་འདུག་ཟེར་བ་ན། མི་དཀར་པོ་ལས་ཞྭ་མོ་ནག་པོ་གཡོག་མཁན་བཟོ་འདྲ་བོ་ཅིག་རྙོག་དྲ་བསླང་མཁན་དེ་སྐུ་ངོ་དོན་གཅོད་ཡོད་རེད་ཟེར། སྐུ་ངོ་དོན་གཅོད་ངས་ནི་གང་འབྲེལ་བ་མི་འདུག་ད། སྐུ་ངོ་དོན་གཅོད་ལ་ཨ་ནི་སྐུ་ཅིག་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར། བོད་རིགས་སྤྱི་མཐུན་ཚོགས་པ་ཟེར་བོད་པ་ཚང་མ་མཉམ་དུ་འཛོམས་པའི་སྤྱི་མཐུན་ཚོགས་པ་དེ་དགོས་ཡ་ནི་གལ་ཆེན་པོ་རེད་ཤག་རྙོག་དྲ་ཐུག་ས་དེ་ ཐུག་ཡས་ཀྱི་ལྟེ་བ་དེ་ག་རེ་རེད་འདུག་ཟེར་ན། རྒྱུན་ལས་གསར་རྙིང་གཉིས་ཀྱིས་དེ་འདྲ་སྐུ་ངོ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གོང་ལ་གསུངས་རེད། ཁྲིམས་སྒྲིག་གཞི་འགྲེལ་བཤད་རྒྱག་ཡ་དེ་གཅིག་རེད། གནད་དོན་གཞན་ཞིག་ག་རེ་རེད་ཟེར་ན། མཁྲེགས་འཛིན་རེད། མཁྲེགས་འཛིན། ལངས་ཕྱོགས་མཁྲེགས་འཛིན་བྱས་ནས་ཡོ་རོབ་ཡར་རྒྱས་ཕྱིན་ཟིན་པའི་གི་སྤྱི་ཚོགས་ཅིག་ནང་ལ་འཚོ་བ་སྐྱེལ་གྱི་ཡོད་རེད་དེ། བསམ་བློ་བཏང་སྟངས་དེ་དུས་རབས་18་19་གི་བསམ་བློ་བཏང་སྟངས་དེ་འཁྱེར་བ་སོང་ཙང་དཀའ་ངལ་འདི་འཕྲད་རེད། བྱས་ཙང་འདི་ཡིན་དུས་ཙམ་པ། ད་དེ་འདྲ་ང་ཚོ་དེ་གྲོས་ཚོགས་ལ་གསུང་ཡོང་དུས་ཙམ་པ་ག་རེ་འདྲ་བོ་མཐོང་གི་འདུག་ཟེར་ན། ཁ་བརྡ་གི་ཨ་ནི། དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་ནང་ལ་དུས་རབས་18་ཀྱི་མིང་ཡོད་པ་དང་མཁྲེགས་འཛིན་གྱི་མིང་ཡོད་པ་དེ་འདྲ་སྦེལ་ཇམ་ལ་འདུག་ལ་ཟེར། དེ་ཚོ་མིང་བགྲངས་ན་ཡག་པོ་ཡོད་ཀྱི་རེད་བསམ་འདུག་དེ་ལས་རིམ་རྣམ་གཞག་ཆགས་མ་སོང་། མུ་མཐུད་ནས་གསུང་རོགས་གནང་སྤྱི་འཐུས། བྱས་ཙང་ཨ་ནི། མ་ཞུ་རོགས་གནང་། ལས་རིམ་རྣམ་གཞག་སྤྱི་འཐུས་དགེ་བཤེས་གོ་བོ་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ཚོགས་གཙོ་གནང་འགྲོ་མ་འགྲོ་མ་རེད་ཟེར་ཡ་ཡིན། དོན་ལ་ཡ། ཕྱག་སྦྲེལ་དེ་སྦེལ་ཇམ་དོན་གཅོད་ཀྱི་སྐུ་ཚབ་བྱེད་དགོས་ཀྱི་མ་རེད། ཁོ་རང་གི་གནད་དོན་བཤད་ཆོག་གི་རེད། ད་དེ་འདྲས་བྱས་ན་ང་ཚོ་འཁྲུག་ཐེབས་བསྡད་ཀྱི་རེད་བ། ལས་རིམ་རྣམ་གཞག་ཟེར་དུས་ཚོགས་གཙོའི་གཙོ་སྐྱོང་བྱེད་སྟངས་མ་འགྲིག་པ་ལ་མེད་ཞེས་སྤྱི་འཐུས་ཚོས་བཀའ་མོལ་གནང་སྟངས་ལ་ལས་རིམ་རྣམ་གཞག་སྟོན་ཡས་ཀྱི་སྒྲིག་གཞི་ག་བ་ལས་མཐོང་མ་སོང་། མུ་མཐུད་ནས་གསུང་རོགས་གནང་། བཀུར་འོས་སྤྱི་འཐུས་མཆོག་དཔལ་ལྡན་ཚོགས་གཙོ་མཆོག་སུ་གཅིག་གིས་ག་རེ་ཟེར་སྐུ་ཚབ་བྱེད་དགོས་གང་མེད། སྐུ་ཚབ་བྱས་ནས་བསྡད་སྐད་བཞག་ཆོག་ཅིག་ཡིན། སྤྱི་འཐུས་མཆོག་མར་ཞུ་རོགས་གནང་། སྐུ་ཚབ་ཞུ་དགོས་གང་མེད་ཞུ་ཡ་ཡིན། སྤྱི་འཐུས་མཆོག་མར་ཞུ་རོགས་གནང་། ལས་རིམ་རྣམ་གཞག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་སྟོན་ཡ་ལ་དོན་ཚན་དགུ་ཡོད་རེད། དེ་ནང་ལོགས་ཚོགས་གཙོ་རྐྱང་པ་ལ་འགྲོ་ཡོད་མ་རེད། འདི་ནང་ལོགས་ལ་ལས་རིམ་དེ་འགྲུབ་པའི་སྐབས་ལ་ཕྱག་སྦྲེལ་ཞུ་ཐེངས་སུ་དང་སུ་གི་ཁ་ཤུགས་གཞན་དག་ལ་འགྲོ་སོང་ན་དེ་ལ་སྟོན་དགོས་ཡོད་རེད། མ་གཏོགས་ཚོགས་གཙོ་སྟངས་འཛིན་རྐྱང་པ་ལ་མ་རེད། འདི་ལ་གཟིགས་རོགས་གནང་ཞུ་ཡ་ཡིན། དོན་ཚན་ཀློག་བྱས་ནས་གསུང་རོགས་གནང་། ངས་གོ་བ་ལེན་འདོད་བྱས་པ་ཡིན་ན་ཚོགས་གཙོས་ཀྱི་སྟངས་འཛིན་བྱེད་སྟངས་མེད་ཞེས། གྲོས་ཚོགས་འཐུས་མི་གི་བཀའ་མོལ་གནང་སྟངས་ལ་སོ་སོའི་གིས་ཤེས་ཀྱི་རེད། གཞན་དག་གིས་ཤེས་ཀྱི་རེད། ཨ་ནི་འདི་སྐབས་ལ་ཉན་ཤེས་པ་ཅིག་དགོས་ཡས་དེ་ངས་ཀྱི་དོ་སྣང་འདུག་བྱས་བྱས་འགྲོ་གི་ཡོད། ག་རེ་གསུང་གི་ཡོད་ནའི་སྤྱི་འཐུས་སོ་སོ་སོའི་འགན་འཁུར་ཞུ་ཡས་རེད་དེ། དེ་ཡིན་དུས་ཙ་ནས་ངས་དེ་ངོས་བཞེས་ཞུ་ཐུབ་མ་སོང་ཞེས་ཞུ་གི་ཡོད། བཀུར་འོས་སྤྱི་འཐུས་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རང་གི་ས་དེ་གྲོད་པ་དང་གཞན་དེ་ས་དེ་ག་ཟེ། རང་གི་ས་དེ་གྲོད་པ་ཁ་ཚ་དང་གཞན་དེ་ས་དེ་གྲོད་པ་ལ་ཡ་དེ་ཆགས་ཡ་ཅིག་ཉེན་ཁ་འདུག་བ། བྱས་ཙང་རྡོག་རྡོག་ག་རེ་རེད་འདུག་ལབ་ན། ང་ཚོ་བློ་གཟུ་བོར་གནས་པའི་ཐོག་ནས་བཤད་པ་ཡིན་ན། ང་ཚོ་བོད་ཀྱི་ཅིག་སྤྱི་དོན་བཤད་བསྡད་ཀྱི་ཡོད་རེད། སྤྱི་དོན་བཤད་དུས་ཙམ་པ་སྤྱི་དོན་ཐོག་ལ་ལས་ཀ་བྱེད་མཁན་ཚོ་ལ་ཨ་ནི་བཀའ་མོལ་གསུང་ཡས་དང་སྐྱོན་བརྗོད་སྟོན་ཡས་དང་འདི་ཚོ་ཡིན་ནའི། ཨ་ནི་གྲོས་ཚོགས་འཐུས་མི་ངོས་ནས་དྲང་པོ་དྲང་བཞག་གི་ཐོག་ནས་བསྟན་དགོས་དེ་གནད་འགག་རེད། ད་ག་ཟེར་ཟེར་ན་ཟླ་ཉིན་ཕྱག་སྦྲེལ་སྤྱི་འཐུས་ང་དང་ཨ་ནི་གཞན་གཅིག་འདུག་ཚེ་ཕར་བཅར་ཡས་བྱུང་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་ཕར་བཅར་བའི་བརྒྱུད་རིམ་ནང་ལོགས་ལ་བར་སིལ་དོན་གཅོད་ཀྱི་ཨ་ནི་ཅིག་དེ་འདྲ་དཔལ་ལྡན་ཚོགས་གཙོ་མཆོག་བར་སིལ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་ཡོ་རོབ་གྲོས་ཚོགས་ནང་བོད་དོན་ཞུ་གཏུག་འབྲེལ་ཡོད་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་གཙོས་པའི་གི་ཨ་ནི་ལས་ཁུངས་ནང་ལོགས་ལ་ཕྱག་ལས་གནང་མཁན་ཚོའི་ངོས་ནས་ང་ཚོ་གི་ལས་རིམ་སྒྲིག་སྟངས་འདི་ཚོ་ཧ་ཅང་གི་ཡག་པོ་བསྒྲིགས་བཞག་ད་ག་ནང་བཞིན་གྱི་དེ་འདྲ་ང་ཚོ་བཅར་དགོས་འདི་ཨ་ནི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་མཇལ་ཡས་རེད། འཐུས་མི་མཇལ་བའི་སྐབས་སུ་ཡིན་ནའི་ཨ་ནི་སྐུ་ངོ་དོན་གཅོད་འདྲ་བོ་ཅིག་བརྩིས་པ་ཡིན་ན་ཨ་ནི་སྐད་ཡིག་གི་ཐོག་ལ་སྣང་དག་མེད་པ། ད་ག་ནང་བཞིན་གྱི་མི་དང་མིའི་བར་ལ་འབྲེལ་བ་བྱེད་ཡས་ཀྱི་ཅིག་འཇོན་ཐང་འདི་ཚོ་ཡིན་ན་དངོས་གནས་ཀྱི་ཚད་དང་ལྡན་པ་ཞེ་པོ་ཅིག་མཐོང་སོང་། དེ་དུས་ཙམ་པ་ང་རང་ངོས་ནས་ཡིན་ནའི་དངོས་གནས་ང་རང་ཚོ་མི་རབས་གསར་བ་ཚོ་ཨ་ནི་ཅིག་སྤོབས་པ་སྐྱེ་དགོས་དང་རྗེས་སུ་ཡི་རང་བྱེད་དགོས། གང་ཞུས་པ་ཡིན་ན་ཡོ་རོབ་གྲོས་ཚོགས་འཐུས་མི་རྙིང་པ་ཚོ་མཇལ་ཡོང་དུས་ཙམ་པ་ནི་ད་ཁྱེད་རང་ཚོ་ང་ཚོ་རྙིང་པ་ཚོ་དང་རྒྱལ་བ་རིན་པོ་ཆེ་གི་ངོ་ཤེས་པ་རེད། བོད་ཀྱི་གྲོགས་པོ་རེད། ད་ཁྱེད་རང་ཚོ་མི་རབས་གསར་བ་འདི་ཚོ་ལ་འབྲེལ་བ་བྱེད་དགོས་རེད་ད་གསུང་གི་འདུག་ང་ཚོ་ཡིན་ན་ད་བོད་པ་ཞུ་གཏུག་ལ་ཡོང་མཁན་ཚོ་ཡིན་ན་མི་རབས་གསར་བ་བྱེད་ཐུབ་བྱས་ནས་སླེབས་ཡོང་གི་ཡོད་རེད། མི་རབས་གསར་བ་ནང་ལོགས་ཡིན་ན་སྐུ་ངོ་དོན་གཅོད་མཆོག་དོན་གཅོད་ལྟ་བུ་ཅིག་ཡིན་ན་འཇོན་ཐང་དངོས་གནས་ཀྱི་གནས་ཚད་མཐོན་པོ། ང་རང་ཚོ་སྤོབས་པ་སྐྱེ་ཡས་ཅིག་འདུག་བྱས་ཙང་འདི་ཡིན་ཙང་སོ་སོས་དངོས་སུ་མཐོང་བ་དང་ཨ་ནི་ལས་ཀ་མཉམ་དུ་བྱེད་རྒྱུ་བྱུང་བ་སོང་ཙང་ཨ་ནི་ངས་སྐུ་ངོ་དོན་གཅོད་རེད། ད་ག་ནང་བཞིན་གྱི་ལས་མི་ཅིག་གྲོས་བསྡུར་བ་རེད། ཨ་ནི་དོན་གཅོད་ནང་ལོགས་ཕྱག་ལས་གནང་མཁན་ལས་ཀྱི་ཅིག་ལས་བྱེད་ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད། མུ་མཐུད་ནས་ཕྱག་ལས་ད་ག་རང་གནང་རོགས་ཞེས་ཞུ་ཡིན། ང་ཚོ་གི་ཅིག་ཀོ་བ་གི་ཨ་ནི་མི་གཙང་བ་ཟ་བ་དེ་ཨ་ནི་ས་གཙང་ས་ལ་ཕྱིས་ཟེར་གྱི་ཡོད་རེད། འདི་ཚོ་འགྲིག་གི་མ་རེད་ཟེར་ཞུ་ཡ་ཡིན། ལས་རིམ་རྣམ་གཞག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐབས་སུ་བབས་པའི་གནད་དོན་དེ་མ་བཤད་ནས་རྒྱག་གཏམ་རྐྱང་རྐྱང་བཤད་བསྡད་དུས་སྐར་མ་ག་ཚོད་འགྲོ་སོང་། དཔལ་ལྡན་ཚོགས་གཙོ་མཆོག་གིས་གཟིགས་ཡོད་པས། སྐར་མ་5་ལས་མང་སུ་འགྲོ་ཚར་སོང་ད། དེ་ལ་སྟངས་འཛིན་གནང་གི་འདུག་ཟེར་ཞུ་གི་ཡོད། ལས་རིམ་རྣམ་གཞག་ནང་ལ་ཕྱིན་ནས་སྐར་མ་ལྟ་བསྡད་ཡོད་ཞུ་གི་ཡོད། དེ་ཡིན་དུས་ཙ་ནས་ད་ལྟ་སྤྱི་འཐུས་ནང་ཁུལ་ལ་ཟུར་ཟ་དེ་གས་དེ་མ་གནང་རོགས་གནང་། ལས་དོན་རང་གི་ཐོག་ལ་ང་ཚོ་རྡོག་སྒྲིལ་དགོས་ཡ་དེ་གལ་ཆེན་པོ་འདུག་ངེས་པར་དུ་མ་མཇུག་བསྡུ་གནང་རོགས་གནང་ལགས། སྤྱི་འཐུས་རིག་འཛིན། དཔལ་ལྡན་ཚོགས་གཙོ་མཆོག་ལགས་སོ། དེ་ནི་གང་ལྟར་རྡོག་རྡོག་ཞུས་པ་ཡིན་ན་ཨ་ནི་ཅིག་ཡོ་རོབ་དེ་འདྲ་སྦར་སིལ་དོན་གཅོད་ཀྱི་ངོས་ནས་ཕྱག་ལས་ཡག་ཐག་ཆོད་གནང་ཤག་དཔེར་ན་ཨ་ནི་དེ་འདྲ་ཅིག་ཡོ་རོབ་ཕྱི་དྲིལ་ལྷན་ཁང་གི་ནང་ལོགས་ལ་ཡིན་ནའི་ཁ་སང་ང་ཚོ་དངོས་སུ་ཕྱི་དྲིལ་གྱི་མི་སྣ་འཛོམས་དུས་ཙམ་པ་ཨ་ནི་ཕྱི་དྲིལ་གྱི་སྙན་ཐོ་ཅིག་བཏོན་ཐུབ་ཡ་རེད། ཡོ་རོབ་གྲོས་ཚོགས་ཁོ་རང་ནང་ལོགས་ལ་གསལ་བཤད་བྱས་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་ལ། དེའི་ནང་ལོགས་ལ་ཨ་ནི་ཡོ་རོབ་ཅིག་སྦར་སིལ་དོན་གཅོད་བརྒྱུད་ནས་ཨ་ནི་ཁྱེད་རང་ཚོ་གིས་ང་ཚོ་ལ་གནས་ཚུལ་མཁོ་སྤྲོད་དང་འབོད་སྐུལ་ཞུས་པའི་གི་ད་བརྒྱུད་རིམ་ནང་ལོགས་ལ་ཨ་ནི་ང་ཚོས་དེའི་ནང་ལོགས་ལ་དུམ་མཚམས་ཅིག་བཀོད་ཐུབ་སོང་ཟེར། དུམ་མཚམས་དེའི་ནང་ལོགས་ལ་བར་སྐབས་ཨ་ནི་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཅིག་མཁྲེགས་འཛིན་གྱི་ལྟ་ཚུལ་གྱི་ཐོག་ནས་གནས་ཚུལ་མང་པོ་འཕྲད་རྒྱུ་དེ་ཞིབ་ཕྲ་ཁེལ་ཤག་ལྷག་པར་དུ་དེའི་ནང་ལོགས་ལ། དུས་ཚོད་རྫོགས་སོང་། སྤྱི་འཐུས་མཆོག་སྐར་མ་1་གནང་རོགས་གནང་། དེ་ལྷག་པར་དུ་དེའི་ནང་ལོགས་ལ་བོད་ཀྱི་ད་ལྟ་ཆབ་སྲིད་བཙོན་པ་ཨ་ནི་མང་པོ་ཞིག་གི་ཐོ་བཀོད་ཐུབ་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་དུས་ཚོད་དེ་བྱུང་ཤག་ད་ནང་བཞིན་གྱི་Friends of Tibet བཙུགས་ཐུབ་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་དགའ་ཡོད་དང་ང་ཚོ་མི་རིགས་ཀྱི་ལས་དོན་ལ་ཕན་ཐོགས་ཡ་ཅིག་རེད་དྲན་གྱི་འདུག་ཐུགས་རྗེ་ཆེ། སྤྱི་འཐུས་བཀྲ་ཤིས།